དབྱངས་གསལ་གླིང་འཛིན་གྲྭ་ལ་ཕེབས་པའི་ཚོགས་གཙོ་ཏཱ་རེ་བླ་མ་མཆོག་དང་དྲ་གྲོགས་ཚང་མ་ལ་རང་རང་གི་བཞུགས་ཡུལ་དུ་འཚམས་པའི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་སློབ་ཚན་72ཀྱི་སློབ་ཁྲིད་དེ་ཞུ་ཡ་ཡིན། སློབ་ཚན་72འདི་སྔོན་འཇུག་གི་ཅིའི་ཕྱིར་འཇུག་པ་བཤད་པ་ཟེར་བ་དེའི་སྐོར་རེད་ཤག་སྔོན་འཇུག་གི་ཅིའི་ཕྱིར་འཇུག་པ་བཤད་པ་ཞེས། དེའི་ནང་ལ་གཙོ་བོ་འདྲ་བོ་དེ་བྱ་ཚིག་གི་སྐོར་བཤད་ཀྱི་ཡོད་རེད། སྤྱིར་བཏང་བརྡ་སྤྲོད་འགོ་བཙུགས་པ་ནས་བཟུང་བྱས་བྱ་ཚིག་བཤད་ཀྱི་ཡོད་རེད་དེ། ཡིན་ནའི་དམིགས་སུ་བཀར་བྱས་ཨ་ནི་བྱ་ཚིག་གི་རྣམ་གཞག་རྒྱས་པར་ཨ་ནི་སུམ་རྟགས་གཉིས་ཀྱི་ནང་ནས་རྟགས་འཇུག་དང་། རྟགས་འཇུག་ལ་འཇུག་པ་བཞི་ཡོད་པའི་ནང་ནས་ཨ་ནི་སྔོན་འཇུག་གི་འཇུག་པ་བཞི་པ། གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཨ་ནི་ཅིའི་ཕྱིར་འཇུག་པ་ཟེར་སྦྱོར་བ། འོ་ད་ཅིའི་ཕྱིར་འཇུག་པ་བཤད་པའི་སྐབས་སུ་སྔོན་འཇུག་གི་ཨ་ནི་སྔོན་འཇུག་དང་འབྲེལ་བའི་བྱ་ཚིག་སྐོར་དེ་བཤད་ཀྱི་ཡོད་རེད། ད་དེ་བརྡ་སྤྲོད་ནང་ལ་གལ་ཆེ་ཤོས་རུ་བརྩི་གི་ཡོད་རེད། སི་ཏུ་རིན་པོ་ཆེ་མཁས་པའི་མགུལ་རྒྱན་མུ་ཏིག་ཕྲེང་མཛེས་མ་མཛད་པའི་གོང་ལ་ཨ་ནི་བྱ་ཚིག་གི་སྐོར་དེ་ཡོངས་གྲགས་གཏན་འབེབས་འདྲ་བོ་བྱུང་མེད་པ་སོང་ཙང་ཉམས་ཞིབ་ཀྱི་ས་བཅད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེའི་སྔོན་གྱི་བརྡ་སྤྲོད་ཕལ་ཆེ་བའི་ནང་ལ་ཨ་ནི་བྱ་ཚིག་གི་དུས་གསུམ་བསྟན་བཅོས་ཁག་ལ་བེད་སྤྱོད་བཏང་ཡོད་རེད་དེ། དེ་དག་དང་འབྲེལ་བའི་བདག་གཞན་དང་ཨ་ནི་བྱ་བྱེད་ལས་གསུམ་ཕུ་ཐག་ཆོད་པ་ཅིག་གསུང་ཐུབ་མཁན་བྱུང་ཡོད་མ་རེད། མཁས་པའི་མགུལ་རྒྱན་མུ་ཏིག་ཕྲེང་མཛེས་ཕེབས་ནས་བཟུང་བྱས་བདག་གཞན་གྱི་ངོས་འཛིན་དང་ཐག་གཅོད་དེ་ཧ་ཅང་གི་གསལ་བོ་ཆགས་ཡིན་པ་སོང་ཙང་། དེང་སང་ང་རང་ཚོ་ལ་སློབ་སྦྱོང་བྱེད་ཡས་མ་གཏོགས་དཀའ་གནད་མ་འཕྲོད་པའི་གི་དཀའ་ངལ་དེ་འདྲ་སྐྱེ་དགོས་ཆོག་མ་རེད། ད་ཡིན་ན་ཡང་སློབ་སྦྱོང་གི་བརྒྱུད་རིམ་འདི་མར་ཡོང་པའི་སྐབས་སུ་སྐབས་འགར་མཁས་པ་སྔ་མ་ཚོས་ཨ་ནི་ཕུ་ཐག་ཆོད་པ་ཙམ་དུ་མ་ཟད། ལེགས་བཤད་ཀྱི་ཉིང་ཁུ་གསུངས་ཡོད་ན་ཡང་། ཕྱི་མ་ཕྱི་མ་ཚོས་སློབ་སྦྱོང་ཡག་པོ་གནང་མ་ཐུབ་ནས་ཡང་སྔར་ནང་བཞིན་ནོར་འཁྲུལ་བྱས་པ་འདི་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དུས་དང་རྣམ་པ་ཀུན་ཏུ་མུ་མཐུད་ནས་རྩོམ་སྒྲིག་བྱེད་དགོས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་འདི་དང་འདིའི་རིགས་འདི་ཨ་ནི་སི་ཏུ་རིན་པོ་ཆེ་གསུངས་ཚར་བའི་རྗེས་སུ་སླར་ཡང་མི་དགོས་པ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་། ཨ་ནི། མཁས་པ་ཕྱི་མ་ཁ་ཤས་ཀྱིས་དེའི་ལྡོག་ཕྱོགས་དོན་ལ་མི་གནས་པ་དེ་གསུངས་པའི་སྐབས་སུ་ཡང་གཞན་དང་གཞན་གྱིས་དེར་དགག་པ་དེ་འདྲ་རྒྱག་དགོས་ཐུག་གི་ཡོད་རེད། འོ་ད་དེའི་རིགས་འདི་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞུ་ཡིན། ལག་ལེན་ནང་བསམ་བཏང་པ་ཡིན་ན་དེ་ཚོ་གཅིག་དང་གཉིས་མ་འགྱེལ་མིན་ནས་དེ་ཙམ་ཐུགས་རྒྱལ་གལ་ཡོད་མ་རེད། ཡིན་ན་ཡང་དགེ་རྒན་གནང་མཁན་དང་ཉམས་ཞིབ་གནང་མཁན་དང་དེ་ཚོའི་རིགས་ལ་དེ་ཚོའི་གི་རྣམ་གཞག་དེ་དེ་ཚོའི་གི་ཀོན་སེབ་དེ་ཨ་ནི་ཕུ་ཐག་ཆོད་པ་ཅིག་མ་མཁྱེན་པ་ཡིན་ན་གཞན་ལ་བགྲོ་གླེང་བྱེད་ཡས་དང་བརྡ་དོན་བྱེད་ཡས་ག་དུས་ཡིན་ན་དཀའ་ངལ་འཕྲད་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་དཔེ་གལ་ཆེན་པོ་རེད་ཞུ་ཡིན། སྤྱིར་བཏང་བྱ་ཚིག་ལབ་པའི་སྐབས་སུ་བོད་ཀྱི་ཐུན་མོང་མ་ཡིན་པ་དེ་འདྲ་གང་ཡང་མ་རེད་བ། འཛམ་བུ་གླིང་སྐད་ཡིག་ཚང་མའི་ནང་ལ་མིང་ཟེར་བ་ཅིག་ཡོད་རེད། བྱ་ཚིག་ཟེར་བ་ཅིག་ཡོད་རེད། ཁྱད་ཆོས་ཟེར་བ་ཅིག་ཡོད་རེད། བྱ་བའི་ཁྱད་ཆོས་ཟེར་བ་ཅིག་ཡོད་རེད། དེ་ག་དེ་ཡོངས་གྲགས་རེད། དེ་རེད། དེའི་ཆ་ནས་བསམ་བཏང་པ་ཡིན་ན་ཨ་ནི་བྱ་ཚིག་དེ་སྐད་ཡིག་གཞན་པ་ཞིག་ནང་ལ་བྱ་ཡི་ཚིག་ངོས་འཛིན་ཤེས་ཀྱི་ཡོད་ན་བོད་སྐད་ནང་ལ་སྔར་ཤེས་ཀྱི་མེད་པ་ཡིན་ནའི་ད་ག་རང་རིགས་འགྲེ་བཏང་བྱས་ཏན་ཏན་མཁྱེན་ཐུབ་པའི་ཆགས་བསྡད་ཡོད་རེད། ངོ་བོའི་ཆ་ནས་བསམ་བཏང་གི་ཡིན་ན། ཡིན་ན་ཡང་ཚིག་སྒྲུབ་ནང་སླེབས་པའི་སྐབས་སུ་ཨ་ནི་དུས་གསུམ་གྱི་སྒྱུར་སྟངས་འདི་སྐད་ཡིག་རང་རང་ལ་ཐུན་མོང་མ་ཡིན་པའི་དག་ཆ་དང་འབྲེལ་བའི་ཐོག་ནས་མི་འདྲ་བ་ཡོད་པ་སོང་ཙང་དེ་ཚོ་དམིགས་བསལ་གྱི་སློབ་སྦྱོང་མ་བྱས་པ་ཡིན་ན་རང་དགར་ཤེས་མི་ཐུབ་པ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡིན། བྱས་ཙང་དེ་རིང་ང་ཚོ་ས་བཅད་དང་པོ་དེ་ག་རེ་ཟེར་ན་བྱ་ཚིག་གི་སྐོར་བཤད་ཀྱི་ཡོད་རེད། བྱས་ཙང་སྔོན་འཇུག་གི་ཅིའི་ཕྱིར་འཇུག་པའི་ནང་ལ་རྟགས་འཇུག་ནང་ལ་གནད་དོན་མང་པོ་ཡོད་པའི་ནང་ནས་གལ་ཆེ་ཤོས་འདྲ་བོ་དེ་བྱ་ཚིག་སྐོར་རེད་ཟེར། བྱས་ཙང་བྱ་ཚིག་ལ་ཨ་ནི་དབྱེ་བ་ཕྱེ་བའི་སྐབས་སུ་གཙོ་བོ་འདྲ་བོ་དེ་ཨ་ནི་རྟགས་འཇུག་གི་ནང་ལ་དུས་ཀྱི་སྒོ་ནས་ཕྱེ་གི་ཡོད་པ་སོང་ཙང་དུས་གསུམ་ཟེར། འདས་པ། ད་ལྟ་བ། མ་འོངས་པ། ཞར་དུ་སྐུལ་ཚིག་སྐུལ་ཚིག་མ་ཡིན་པའི་གི་དུས་གསུམ་བསམ་བཏང་གི་ཡིན་ན་བྱ་ཚིག་ཡོངས་ལ་ཁྱབ་ཀྱི་ཡོད་རེད། ཨ་ནི་སྐུལ་ཚིག་དང་བཅས་པའི་གི་དུས་གསུམ་ཟེར་མཁན་འདི་བྱ་ཚིག་ཡིན་པ་གང་ཞིག་ལ་བྱེད་པ་པོ་དངོས་སུ་ཡོད་པའི་གི་བྱ་བ་དེ་ཚོ་ལ་ ཁྱབ་ཀྱི་ཡོད་རེད་མ་གཏོགས་བྱེད་པ་པོ་ཅན་དུ་དངོས་སུ་མ་འབྲེལ་བའི་གི་བྱ་བ་དེ་ཚོ་ལ་ཨ་ནི་སྐུལ་ཚིག་ཡོད་མ་རེད་ཞུ་ཡིན། ད་དུས་གསུམ་ཨ་ནི་བཤད་པའི་སྐབས་སུ་དུས་ཀྱི་སྒོ་ནས་བསམ་བཏང་པ་ཡིན་ན་ཨ་ནི་གྲུབ་ཟིན་པ་དེ་འདས་པ་རེད། འབྱུང་འགྱུར་དེ་མ་འོངས་པ་རེད། ད་ལྟ་འགྲོ་བཞིན་པ་དེ་ད་ལྟ་བ་རེད། དེ་སྤྱིར་བཏང་གི་དུས་གསུམ་འགྲོ་སྟངས་ཤེས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དམིགས་བསལ་གྱི་བརྡ་སྤྲོད་ཀྱི་ནང་ལ་དག་ཆ་དང་འབྲེལ་བ་ཡོད་པ་ཙམ་དུ་མ་ཟད་བརྡ་སྤྲོད་ཀྱི་རྒྱ་ཁྱོན་ལས་བརྒལ་ཏེ་དངོས་པོ་ཐམས་ཅད་ལ་ཡང་དུས་གསུམ་བཞག་ཡོད་རེད་ཞུ་ཡིན། ཡིན་ནའི་འདིའི་སྐོར་འདི་རྟགས་འཇུག་ནང་ལ་གསུང་གི་ཡོད་མ་རེད། དཔེར་ན་བུམ་པ་ལ་བསམ་བློ་བཏང་པ་ཡིན་ན་བུམ་པ་ཨ་ནི་སྐྱེས་ལ་མ་འགགས་པ་ད་ལྟ་བ་རེད་ཟེར་འགྲོ། ཨ་ནི་སྐྱེས་ཟིན་འདས་པ་རེད། སྐྱེ་བར་འགྱུར་བ་ཟེར་མཁན་མ་འོངས་པ་རེད། དེ་འདྲའི་སྐད་ཆ་བཤད་པའི་སྐབས་སུ། སྐབས་འདིར་བྱ་ཚིག་གི་དུས་གསུམ་གྱི་ཞིག་ཡོད་མ་རེད། དངོས་པོ་གང་ཡང་རུང་བ་ཞིག་དུས་ཀྱི་ནང་ལ་མ་འདྲེས་པ་མེད་པ་སོང་ཙང་ཚང་མར་ཁྱབ་ཀྱི་ཡོད་རེད། དེ་རིང་ང་ཚོ་ངེས་པར་དུ་ཤེས་ཡ་ག་རེ་ཟེར་ན་བྱ་ཚིག་ཅིག་འཁྱེར་ཡོང་། འདི་ཨ་ནི་འདས་པའི་གནས་སྐབས་སུ་དག་ཆ་ག་རེ་བྲིས་ཀྱི་འདུག་མ་འོངས་པའི་གནས་སྐབས་སུ་དག་ཆ་ག་རེ་བྲིས་ཀྱི་འདུག་ད་ལྟ་བའི་གནས་སྐབས་སུ་ག་རེ་བྲིས་ཀྱི་འདུག་འདི་ཚོའི་སྐོར་དུ་སྦྱང་གི་ཡོད་རེད་ཞུ། དེ་ལྟར་སྦྱངས་པའི་སྐབས་སུ་ཨ་ནི་བྱ་ཚིག་རིགས་གཅིག་ལ་ཡུལ་ཡོད་རེད། བྱ་ཚིག་རིགས་གཅིག་ལ་ཡུལ་ཡོད་མ་རེད། གང་ཡུལ་ཡོད་པ་དེ་ལ་དེ་དང་འབྲེལ་བའི་གི་ཡུལ་ཅན་ཡོད་རེད། གང་ཡུལ་ཅན་ཡོད་པ་དེ་ལ་དེ་དང་འབྲེལ་བའི་གི་ཡུལ་ཡོད་རེད། དེ་ཡིན་པ་སོང་ཙང་ཡུལ་ཡུལ་ཅན་ཟེར་ནས་མི་འདུག་ཡང་ན་བྱེད་པ་པོ་དང་བྱ་བའི་ཡུལ་དེ་འདྲའི་བཞག་ཡ་ཡོད་མཁན་གྱི་བྱ་ཚིག་ཅིག་ཡིན་ན། འདི་ལ་བདག་གཞན་ཡོད་ཟེར། འདི་ལ་མིང་མང་པོ་ཞེ་དྲག་ཡོད་རེད། བྱེད་པོ་ཅན་དུ་དངོས་སུ་འབྲེལ་བ་ཡང་ཟེར་བ་རེད། དེ་ནས་བྱེད་འབྲེལ་ལས་ཚིག་ཡང་ཟེར་བ་རེད། དེ་ནས་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་འདྲ་གཉིས་བཞག་ཡ་ཡོད་མཁན་ཡང་ཟེར་བ་རེད། ད་དེ་མིང་མང་པོ་ཞེ་དྲག་ཡོད་རེད། མདོར་ན་ཨ་ནི་སྐབས་འདིར་ཨ་ནི་བྱ་ཚིག་བཤད་པའི་སྐབས་སུ་བདག་གཞན་ངོས་འཛིན་བྱས་ཏེ་གལ་ཆེན་པོ་ཅིག་ཆགས་ཡོད་རེད་ཞུ། ཡིན་ན་འདི་ལྟ་བུའི་བདག་གཞན་ཟེར་ཡས་དེ་གཞི་བཞག་ས་དེ་ཡུལ་ཡོད་མེད་ཀྱི་སྒོ་ནས་བཞག་གི་ཡོད་རེད། ཡུལ་ཡོད་མེད་ཀྱི་སྒོ་ནས་བཞག་གི་ཡོད་པ་སོང་ཙང་དེ་དང་འབྲེལ་བའི་བྱེད་པ་པོ་ཡོད་མེད་ཁོ་ནས་ཀྱང་བཞག་གི་ཡོད་རེད་ཞུ། དེ་འདྲ་ཡིན་པ་སོང་ཙང་ལེགས་སྦྱར་གྱི་ནང་ལ་འདི་ལ་ཨ་ཀརྨ་ཀྲི་ཡ་ཟེར་ན། བྱ་ཡུལ་མེད་མཁན་གྱི་བྱ་བ་ཟེར་བ་རེད། ས་ཀརྨ་ཀྲི་ཡ། བྱ་ཡུལ་ཡོད་མཁན་གྱི་བྱ་བ་ཟེར་བ་རེད། བྱས་ཙང་ཡ་མཚན་པ་ཅིག་ལ། ཨ་ཀརྨ་ཀྲི་ཡ་དང་ས་ཀརྨ་ཀྲི་ཡ་ལབ་པའི་སྐབས་སུ། ང་ཚོ་བོད་སྐད་ནང་ལ་བདག་དང་གཞན་ཏག་ཏག་ལབ་ཀྱི་ཡོད་རེད། ཚིག་ལ་བསམ་བཏང་གི་ཡིན་ན། ཨ་ཀརྨ་ཀྲི་ཡ་ལབ་ཡིན་ན་བྱ་ཡུལ་མེད་མཁན་ཟེར་གྱི་ཡོད་རེད། ས་ཀརྨ་ཀྲི་ཡ་ཟེར་ན་བྱ་ཡུལ་ཡོད་མཁན་ཟེར་གྱི་ཡོད་རེད། བདག་དང་གཞན་གྱི་ཚིག་མི་འདུག་བ། ཡིན་ནའི་ང་ཚོ་བོད་སྐད་དབང་དུ་བྱས་པ་ཡིན་ན། ཨ་ནི་བདག་དང་གཞན་ཐ་སྙད་བཏགས་ཟེར། ད་ཡིན་ན་ཡང་ལེགས་སྦྱར་ཁོ་རའི་ནང་ལ་ཨཱཏྨ་ནེ་པད་ཟེར་ཡོད་རེད། བདག་གི་ཚིག་པར་སྨའི་པད་ཟེར་ཡོད་རེད། གཞན་གྱི་ཚིག་བྱས་ཙང་ཚིག་དབང་དུ་བྱས་པ་ཡིན་ན་ལེགས་སྦྱར་གྱི་ཨཱཏྨ་ནེ་པད་དང་ང་རང་ཚོའི་བདག་གཉིས་གཅིག་པ་རེད་དེ་ཡོད་རེད། ལེགས་སྦྱར་གྱི་པར་སྨའི་པད་དང་བོད་ཀྱི་བརྡ་སྤྲོད་ནང་ལ་གཞན་ཟེར་བ་གཉིས་གཅིག་པ་གཅིག་རྐྱང་རེད་དེ་རེད། དོན་ལ་བསམ་བཏང་པ་ཡིན་ན་འདི་གཉིས་ལ་ཕལ་ཆེར་འབྲེལ་བ་ཡོད་མ་རེད་ལབ་ན་འགྲིག་གི་ཡོད་རེད། ང་རང་ཚོའི་བོད་ཀྱི་བརྡ་སྤྲོད་ནང་ལ་བདག་གཞན་དང་འབྲེལ་བ་ཡོད་པའི་ལེགས་སྦྱར་གྱི་ངས་བཤད་ཚོད་བྱས་པ་ཡིན་ན། ག་རེ་ལབ་ཡིན་ན། ཨ་ཀརྨ་ཀྲི་ཡ་དང་ས་ཀརྨ་ཀྲི་ཡ་ཞེས་པ་འདི་གཉིས་ཐད་ཀར་འབྲེལ་བ་ཡོད་རེད། ལེགས་སྦྱར་གྱི་བདག་གཞན་ཟེར་བ་འདི་ཨཱཏྨ་ནེ་པད་བདག་གི་ཚིག་པར་སྨའི་པད་གཞན་གྱི་ཚིག་ཚིག་བདག་གཞན་རང་རེད། ང་རང་བདག་གཞན་དང་འབྲེལ་བ་ཁྱོན་ཡོད་མ་རེད། གང་ཡིན་ཟེར་ན། བོད་ཀྱི་བདག་གཞན་བཞག་ས་གི་ཨ་ནི་བྱ་ཚིག་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་ཨ་ནི་བྱ་ཡུལ་ཡོད་མཁན་མེད་མཁན་འདི་གཉིས་ལ་གཞི་བཞག་གི་ཡོད་རེད་མ་གཏོགས། ཨ་ནི་བྱ་ཚིག་ཐམས་ཅད་ལབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་དུས་ཀྱི་དབང་དུ་བྱས་པ་ཡིན་ན་ཡང་། ཨ་ནི་བདག་ལྟ་བུ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་བ་ཁོ་ན་བདག་ལ་གོ་གི་ཡོད་རེད། གཞན་ལྟ་བུ་ཡིན་ན་ཨ་ནི་མ་འོངས་པའི་དག་ཆ་གཅིག་པོ་གོ་གི་ཡོད་རེད། རང་རེའི་བདག་གཞན་ནང་ལ་དུས་འདས་པ་འདི་ལ་ས་ཆ་ཡོད་མ་རེད། གང་ཡིན་ཟེར་ན་ བྱེད་པ་པོ་དང་བྱ་ཡུལ་གཉིས་གཙོར་འདོན་བྱས་ནས་བཤད་ཀྱི་ཡོད་པ་སོང་ཙང་དུས་འདས་པ་ལ་ས་ཆ་ཡོད་མ་རེད། ཨ་ནི་སྐུལ་ཚིག་ལ་དེ་བས་ཀྱང་ས་ཆ་ཡོད་མ་རེད། དེ་ཙམ་དུ་མ་ཟད་བྱེད་པོ་བྱ་དོན་དངོས་སུ་མ་འབྲེལ་བ་ལ་ཡང་ས་ཆ་ཁྱོན་ནས་ཡོད་མ་རེད། ཡིན་ནའི་ལེགས་སྦྱར་ཁོ་རང་ཚོ་བཤད་སྟངས་བྱས་པ་ཡིན་ན་ཨཱཏྨ་ནེ་པད་དང་ཨ་ནི་པར་སྨེ་པད་ལབ་པའི་སྐབས་སུ་བྱ་ཚིག་རིགས་གཅིག་ལ། ཨ་ནི་ཨཱཏྨ་ནེ་པད་ཀྱི་དག་ཆ་འགྲོ་གི་ཡོད་རེད། དེ་འགྲིག་འགྲོ་སྟངས་ལོགས་ཀ་རེད། བྱ་ཚིག་རིགས་གཅིག་ལ་པར་སྨེ་པད་རེད། དེ་འགྲོ་སྟངས་ལོགས་ཀ་ཅིག་རེད། བྱ་ཚིག་རིགས་གཅིག་ལ་ཨཱཏྨ་ནེ་པད་དང་པར་སྨེ་པད་གཉིས་ཀ་འགྲོ་གི་རེད། དག་ཆ་གཉིས་ཀ་ཡིན་མཁན་དེ་འདྲ་ཡོད་རེད། བྱས་ཙང་རང་འགྲེལ་དག་ཆའི་ནང་ལ་བྱ་ཚིག་གཅིག་འཁྱེར་ཡོང་དག་ཆ་གཉིས་ཀ་འཇོག་པ་དེ་འདྲ་མེད་པ་རེད། ད་ག་ནང་བཞིན་དུས་འདས་པ་དང་རྩ་བ་ཉིད་ནས་མེད་པ་རེད། ལེགས་སྦྱར་ནང་ལ་བདག་ཁོ་རང་ལ་དུས་གསུམ་ཀ་བཞག་ཡ་ཡོད་རེད། གཞན་ཁོ་རང་ལ་དུས་གསུམ་ཀ་བཞག་ཡ་ཡོད་རེད། བྱ་ཚིག་གཅིག་བདག་དང་གཞན་གཉིས་ཀ་བཞག་ཡ་ཡོད་མཁན་དེ་འདྲ་ཡོད་རེད། དེ་ཡིན་པའི་སྐབས་སུ་བྱ་ཚིག་གཅིག་གིས་བདག་གི་དུས་གསུམ་བཞག་ཡ་ཡོད་རེད། བྱ་ཚིག་ད་ག་རང་གིས་གཞན་གྱི་དུས་གསུམ་བཞག་ཡ་ཡོད་རེད། གཉིས་ཀ་ཡིན་པའི་མུ་འདྲ་བོ་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་གལ་ཆེ་ཤོས་ཤིག་ག་རེ་ཟེར་ན། ཨ་ནི་བརྡ་སྤྲོད་སློབ་སྦྱོང་གནང་བའི་སྐབས་སུ་རང་བཞིན་གྱིས་ལེགས་སྦྱར་གྱི་བརྡ་སྤྲོད་དང་བོད་ཀྱི་བརྡ་སྤྲོད་གཉིས་མཉམ་དུ་སློབ་སྦྱོང་བྱེད་མཁན་དེ་འདྲ་མང་པོ་ཡོད་རེད། འདྲ་བའི་ཆ་ག་རེ་འདུག་མི་འདྲ་བའི་ཆ་ག་རེ་རྟོག་ཞིབ་བྱེད་པའི་སྐབས་སུ་དེ་དུས་ཨ་ནི་ཚིག་ལ་ཨ་ནི་མ་འཁྲུལ་བ་གནང་དགོས་དཔེ་གལ་ཆེན་པོ་རེད། ཚིག་གཅིག་པ་གཅིག་རྐྱང་ཡིན་ན་ཡང་དོན་དག་འབྲེལ་བ་མེད་མཁན་དེ་འདྲ་ཡོད་རེད་ཞུ། ཚིག་དང་འབྲེལ་བ་ཁྱོན་ནས་མེད་པ་ཡིན་ན་ཡང་དོན་ལ་འབྲེལ་བ་ཡོད་པ་དེ་འདྲ་ཡང་མང་པོ་ཡོད་རེད་ཞུ། ད་བོད་སྐད་རང་གི་དབང་དུ་བྱས་པ་ཡིན་ན་ཨ་ནི་བྱེད་པ་པོ་དང་བྱ་བའི་ཡུལ། ཨ་ནི་དེ་དང་འབྲེལ་བའི་བྱེད་པ་པོ་ལ་ཡོད་པའི་བྱ་བའམ། བྱེད་ལས་གསལ་བྱེད་ཀྱི་སྒྲ། བྱ་ཡུལ་ལ་ཡོད་པའི་བྱ་བའམ་བྱ་བ་གསལ་བྱེད་ཀྱི་སྒྲ། བྱ་བྱེད་ཀྱི་ཚིག་གྲོགས། དུས་གསུམ་གང་ལ་སྦྱོར་དགོས་མིན། དངོས་པོ་བདག་དང་བྱེད་པ་པོའི་ཁྱད་པར། དངོས་པོ་གཞན་དང་བྱ་ཡུལ་གྱི་ཁྱད་པར། བྱ་ཡུལ་དང་ལས་ཀྱི་ཁྱད་པར། བྱ་བྱེད་ལས་གསུམ་གྱི་ངོས་འཛིན། དེ་དག་གི་དཔེར་བརྗོད་དང་བཅས་པ་ངེས་པར་དུ་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད་ཞུ་ཡིན། དེ་ཡིན་པ་སོང་ཙང་དང་པོ་དང་པོ་ང་ཚོས་ག་རེ་བཤད་དགོས་རེད་ལབ་པ་ཡིན་ན། ཨ་ནི་སྐབས་འདིར་བསྟན་གྱི་བྱ་ཚིག་ཟེར་ན་ག་འདྲ་ཅིག་ཟེར་གྱི་ཡོད་རེད། བྱས་ཙང་གཞུང་ནས་ཀློག་པ་ཡིན་ན། ཡིག་འབེབས་གཉིས་པ་དང་གཟིགས་དང་། ཐོག་མར་བྱ་ཚིག་ཅེས་པ་འདི་དཔྱིས་ཕྱིན་པ་ཞིག་ཤེས་དགོས་ཟེར་ན་མཐར་ཕྱིན་པ་ཞིག་ཤེས་དགོས་རེད། དེ་ཡང་བྱ་ཚིག་ཅེས་པ་ནི་ལུས་ངག་ཡིད་གསུམ་གང་རུང་གི་སྒོ་ནས་དང་། ཡང་ན་འབྱུང་བའི་རྐྱེན་གྱིས་ཕྱིའི་དངོས་པོར་གཡོ་བའི་ངང་ཚུལ་ཞིག་བྱུང་བ་དེ་ལ་ཟེར་ཞིང་། འདི་དང་མིང་རྐྱང་གཉིས་མ་འཛོལ་བ་གལ་ཆེ་ས། མིང་རྐྱང་ལབ་ན་ནི་གཡོ་བའི་ངང་ཚུལ་ཞིག་མ་ཡིན་པར་མི་འབྱུང་བའི་བྱ་ཚིག་མིན། དཔེར་ན་ས་ཆུ་མེ་རླུང་དེ་འདྲ་ཡིན་པ་སོང་ཙང་མིང་རྐྱང་ལ་དུས་གསུམ་བཞག་གི་མ་རེད་ཟེར། ནང་པའི་ལྟ་གྲུབ་ནང་ལ་ཆོས་ཐམས་ཅད་ལ་དུས་གསུམ་བཞག་གི་ཡོད་པ་སོང་ཙང་མིང་རྐྱང་ལ་ཡང་དུས་གསུམ་བཞག་ཆོག་གི་རེད་དེ། བརྡ་སྤྲོད་པའི་ནང་ལ་ཨ་ནི་དུས་གསུམ་འདི་བྱ་ཚིག་ཁོ་ན་ལ་བཞག་གི་རེད་མ་གཏོགས་མིང་རྐྱང་ལ་བཞག་གི་མ་རེད་ཟེར། རྒྱུ་མཚན་དེ་འདྲ་ཡིན་པ་སོང་ཙང་སྔོན་འཇུག་གི་ཅི་རྗེས་འཇུག་པ་ཞེས་པའི་སྐབས་སུ། ཨ་ནི་གའོ་ས་འགྲེང་བུ་སེ་ར་གསེར་ལྟ་བུ་ཡིན་ན་སྔོན་འཇུག་ག་ཡོད་རེད། ས་འགྲེང་བུ་སེ་ར་སེར་ལྟ་བུ་ཡིན་ན་སྔོན་འཇུག་ག་ཡོད་མ་རེད། བྱས་ཙང་ཚིག་ཟིན་བྱས་པ་ཡིན་ན། ཨ་ནི་སྔོན་འཇུག་ཅི་རྗེས་འཇུག་པ་ཞེས་པའི་སྐབས་སུ། གའོ་ས་འགྲེང་བུ་སེ་ར་གསེར་ལ་ག་སྔོན་འཇུག་ག་ཅན་བྲིས་པ་རེད། ས་འགྲེང་བུ་སེ་ར་གསེར་ལ་ག་སྔོན་འཇུག་ག་རེ་མ་བྲིས་པ་རེད། དེ་འདྲས་ཀྱི་ཁྱད་པར་ཤེས་ཀྱི་འདུག་དགོངས་སྲིད་པ་རེད། ཡིན་ན་ཡང་གའོ་ས་འགྲེང་བུ་གསེར་ཟེར་མཁན་འདི་གསེར་དངུལ་གྱི་གསེར་རེད་དེ་རེད། ས་འགྲེང་བུ་སེ་ར་ཟེར་མཁན་འདི་སྔོན་པོ་སེར་པོ་གི་སེར་རེད་དེ་རེད། དེ་ཡིན་པ་སོང་ཙང་འདི་གཉིས་ཀ་ལོ་བྱ་ཚིག་མིན་པ་སོང་ཙང་སྐབས་འདིར་བསྟན་གྱི་སྔོན་འཇུག་དང་འབྲེལ་བ་ཁྱོན་ནས་ཡོད་མ་རེད། བྱས་ཙང་སྔོན་འཇུག་ཅི་རྗེས་འཇུག་པ་བཤད་པའི་སྐབས་སུ་དཔེར་བརྗོད་ལ་གའོ་ས་འགྲེང་བུ་སེ་ར་གསེར་འཁྱེར་ཡོང་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཟེར། གའོ་ས་འགྲེང་བུ་གསེར་ལ་སྔོན་འཇུག་ཡོད་རེད། ས་འགྲེང་བུ་སེ་ར་སྔོན་འཇུག་ཡོད་མ་རེད། དེ་ཡོད་དགོས་པའི་རྒྱུ་མཚན་ག་རེ། མེད་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། དེ་བྱ་ཚིག་གི་ལས་ཀ་མ་རེད་ཟེར། ཡིན་ནའི་དེ་ལ་བཤད་དགོས་ཡ་ལྟེ་བ་དེ་ག་རེ་ཟེར་ན། གའོ་ཅ་ན་རོ་ཅོ་ད་གཅོད་ལ་ག་གར་ཅན་བྲིས་རེད། བའོ་ཅ་ད་བཅད་ལ་བ་གར་ཅན་བྲིས་རེད། བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་སྐྲུ། བ་ཡ་བཏགས་བྱ་ལ་གུང་འཇུག་བ་གར་ཅན་བྲིས་རེད། ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་སྐྲུ། བ་ཡ་བཏགས་བྱ་འགྲེང་བུ་བྱེ་ལ་བྱེད། བྱེ་ད་བྱེད་ལ་སྔོན་འཇུག་གར་ཅན་བྲིས་ཡོད་མ་རེད། འདིའི་འགྱུར་བ་དེ་སྐད་ཆ་བཤད་དགོས་རེད། སྐབས་རེ་ཨ་ནི་སྔོན་འཇུག་འགྱུར་འགྲོ་གི་ཡོད་རེད། སྐབས་རེ་སྔོན་འཇུག་ཡོད་པ་དེ་མེད་པ་ཆགས་འགྲོ་གི་ཡོད་རེད། མེད་པ་དེ་ཡོད་པ་ཆགས་འགྲོ་གི་རེད། དེ་འདྲའི་རྣམ་གཞག་འདི་ཨ་ནི་ད་ལྟ་འདིར་དུས་གསུམ་བཤད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་བྱ་ཚིག་ལ་རིགས་ཀྱི་སྒོ་ནས་དབྱེ་ན། ཨ་ནི་བྱ་བ་གང་ཞིག་ལ་བྱ་བ་བྱུང་བའི་གནས་སྐབས་སུ་བྱེད་པ་པོ་གང་ཟག་ཅིག་དངོས་སུ་འབྲེལ་བ་ཞིག་དང་། གང་ཞིག་ལ་བྱ་བ་བྱུང་བའི་གནས་སྐབས་སུ་བྱེད་པ་པོ་གང་ཟག་གཅིག་དང་དངོས་སུ་མ་འབྲེལ་བ་གཉིས་ཡོད་རེད་ཟེར། དཔེར་ན་མི་ལ་བསམ་བཏང་གི་ཡིན་ན། ཨ་ནི་དམག་འཁྲུག་སྐབས་ལ་མི་གསོད་པ་བྱུང་དགོས་རེད་བ། འདི་དངོས་སུ་འབྲེལ་བ་ཟེར་མཁན་དེ་རེད། གསོད་པ་པོ་ཡོད་རེད། བསད་བྱ་ཡོད་རེད། ཡིན་ན་ཡང་ནད་ཀྱི་དབང་གིས་ཤི་སོང་ན། ཨ་ནི་ཤི་མཁན་དེ་ཡོད་རེད་དེ། འདི་གསོད་པ་པོ་མཛུབ་གུ་བཙུགས་ཡ་ཡོད་མ་རེད། དེ་ཡིན་པ་སོང་ཙང་སྐབས་འདིར་འདི་བྱེད་པ་པོ་རེད། འདི་བྱ་བའི་ཡུལ་རེད། ལོགས་ཀ་དབྱེ་བ་ཕྱེ་ཐུབ་ཀྱི་རེད་ཟེར་ན་རྩ་བ་ཉིད་ནས་ཕྱེ་ཐུབ་ཀྱི་མ་རེད། དེའི་རིགས་ལ་ཨ་ནི་སྐབས་དེར་སྟེང་གི་བདག་དང་གཞན་བཞག་གི་མ་རེད། དེ་ལྟར་མ་ཡིན་པ་ཤིང་བཅད་ལྟ་བུ་དང་། ལུག་གསོད་ལྟ་བུ་དང་། ཨ་ནི་དཔེ་ཆ་བསྒྱུར་ལྟ་བུ་དང་། དེ་འདྲ་ཡིན་ན་ངེས་པར་དུ་གཅོད་པ་པོ་ཡོད་རེད། བཅད་ཡས་ཀྱི་ཤིང་ཡོད་རེད། གསོད་པ་པོ་ཡོད་རེད། བསད་བྱེད་ཀྱི་ལུག་ཡོད་རེད། འོ་ད་དེ་ཡིན་པ་སོང་ཙང་སྐབས་འདིར་ཨ་ནི་བྱ་བའི་ཡུལ་དང་བྱེད་པ་པོ་གཉིས་གསལ་པོ་བྱས་ནས་དབྱེ་བ་ཕྱེ་གི་རེད། དེ་འདྲའི་གནས་སྐབས་སུ་བྱེད་པ་པོ་ཡོད་པ་གང་ཞིག་ལ་གལ་སྲིད་བྱ་བའི་ཚིག་ཡོད་ན་ཡིན་གཅིག་མིན་གཅིག་ད་ལྟ་བའི་ཚིག་བྲིས། ཨ་ནི་བྱ་བའི་ཡུལ་ཡོད་པ་གང་ཞིག་ལ་བྱ་ཚིག་ཡོད་ན་ཡིན་གཅིག་མིན་གཅིག་མ་འོངས་པའི་ཚིག་བྲིས། ད་དེ་ཤེས་བྱ་གཙོ་བོ་འདྲ་པོ་དེ་རེད་དེ། དེ་དང་འབྲེལ་བྱས་བྱེད་པ་པོ་དང་མཉམ་དུ་ཡོད་པའི་གི་བྱ་བ། དཔེར་ན་གཅོད་པར་བྱེད་ལྟ་བུ་ཡིན་ན་ཡང་། ཨ་ནི་གཅོད་དེ་ལ་ད་ལྟ་བ་བྲི་དགོས་རེད། གསོད་པར་བྱེད་ལྟ་བུ་ཡིན་ན་ཡང་། ཨ་ནི་གསོད་དེ་ལ་ད་ལྟ་བ་བྲི་དགོས་རེད། དེ་དང་འབྲེལ་བའི་བྱ་བའི་ཡུལ་གྱི་ལས་གཅད་པར་བྱ་ལྟ་བུ་ཡིན་ན་མ་འོངས་པའི་དག་ཆ་བྲི་དགོས་རེད། ག་འོ་བྱ་ད་བྱེད། གསད་པར་བྱ་ལྟ་བུ་ཡིན་ན་མ་འོངས་པའི་དག་ཆ་བྲི་དགོས་རེད། ག་འོ་ས་ད་གསད། འོ་ད་འདི་ཚོ་ཤེས་གཙོ་བོ་འདྲ་པོ་དེ་རེད། རྐང་བཤད་འདྲ་པོ་མང་པོ་གང་ཡོད་མ་རེད། ཡིན་ན་ཡང་ཡག་པོ་ཅིག་ཤེས་སོང་ན་བྱ་ཚིག་ཀུན་ལ་རིགས་འགྲེ་བཏང་གི་ཡོད་པ་སོང་ཙང་། བྱ་ཚིག་གི་གྲངས་དང་མཉམ་པའི་ཕན་ཡོན་ཡོང་གི་ཡོད་པ་སོང་ཙང་གལ་ཆེན་པོ་ཞེ་པོ་ཅིག་ཟེར་གྱི་རེད། བྱས་ཙང་དངོས་གནས་དྲང་གནས་དོ་སྣང་གནང་ཐུབ་པ་ཡིན་ན་ཚོགས་ཐུན་གཅིག་ནང་ལ་ཤེས་ཐུབ་པའི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་དམིགས་པ་འདྲ་པོ་གཏད་མ་ཐུབ་པ་ཡིན་ན་ཚོགས་ཐུན་གཅིག་ཕར་བཞག་ལོ་མང་པོ་ལ་ཁོང་དུ་མ་ཆུད་པ་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འདི་རིགས་སློབ་སྦྱོང་བྱེད་པའི་སྐབས་སུ་གཞན་དང་མ་འདྲ་བར་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡིན། ད་དེ་ནས་ནམ་རྒྱུན་ང་ཚོས་བརྡ་སྤྲོད་བཤད་པའི་སྐབས་སུ་ཨ་ནི་བྱེད་པ་པོ་དང་བྱ་བའི་ཡུལ་འདི་བོད་པ་རང་གི་བཤད་སྟངས་རེད་དེ་ཡོད་རེད། ནོར་ས་གང་ཡོད་མ་རེད། ད་ཡིན་ནའི་ད་རེས་སང་ཉིན་ང་རང་ཚོ་བོད་ཀྱི་སྐད་འདི་ཨ་ནི་ལུང་པ་གཞན་པའི་མི་ལ་ལབ་དགོས་ཡོད་པ་སོང་ཙང་ཨ་ནི་བྱེད་པ་པོ་ལབ་པའི་སྐབས་སུ་ཁོང་ཚོ་ལ་གསལ་པོ་ཆགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ཁོ་རང་ཚོ་གི་བསམ་ཚུལ་དང་མཐུན་བྱས་སྐབས་འགར་ཨ་ནི་བྱེད་པ་པོ་ལ་མིང་གསར་པ་བཏགས་པ་དེ་འདྲ་ཡོང་གི་རེད། འོ་དེ་དུས་ཨ་ནི་སློབ་ཚན་དང་འབྲེལ་བ་ཡོད་པའི་ཆ་ནས་ངེས་པར་དུ་མཁྱེན་དགོས་དེ་དཔེ་གལ་ཆེན་པོ་རེད་ཞུ་ཡིན། དཔེར་ན་སློབ་དཔོན་ཆེན་པོ་ཨ་ནི་ཐུབ་བསྟན་མཆོག་གྲུབ་ཡིན་ན་ཨ་ནི་བྱེད་པ་པོ་ལ་ཨ་ནི་ཨིན་ཇི་སྐད་ནང་ལ་སབ་ཇེཀ་ལབ་བྱས་རེད། དེ་ལབ་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཨིན་ཇིའི་གི་བརྡ་སྤྲོད་ནང་ལ་ཚིག་གྲུབ་ག་འདྲ་ཕྱིན་པ་ཡིན་ནའི་དུམ་བུ་གཉིས་ལ་བཏང་གི་རེད། གཅིག་ཨ་ནི་སུའི་སྐོར་བཤད་ཀྱི་འདུག་གཅིག་སུའི་སྐོར་ལ་ག་རེ་བཤད་ཀྱི་འདུག་ཟེར། སུའི་སྐོར་བཤད་ཀྱི་ཡོད་ནའི་སུ་ཟེར་དེ་ཨ་ནི་སབ་ཇེཀ་ཟེར་གྱི་རེད། མི་དེ་མི་གཅིག་སྐོར་བཤད་ཀྱི་ཡོད་ན་འདི་སབ་ཇེཀ་རེད་ཟེར། མི་དེ་སྐོར་ལ་ག་རེ་བཤད་ཀྱི་ཡོད་ནའི་འདི་ལ་པྲེ་ཌི་ཀེཊ་ཟེར་གྱི་རེད། དེ་འདྲ་གཉིས་ཨ་ནི་དུམ་བུ་བཏགས་པའི་སྐབས་སུ་ཨ་ནི་སབ་ཇེཀ་ལ་བྱེད་པ་པོ་ལབ་བྱས་རེད། དེ་འདྲ་ཡིན་པ་སོང་ཙང་སྐབས་དེ་དུས་ཨ་ནི་བྱེད་པ་པོ་ལབ་པའི་སྐབས་སུ་ང་རང་ཚོ་བོད་པ་ནང་བཞིན་ཨ་ནི་བསམ་བཏང་པ་ཡིན་ན་སྐབས་རེ་དཀའ་ངལ་འཕྲད་ཀྱི་ཡོད་རེད་ཞུ་ཡིན། ད་ལྟ་དེ་ངས་ལུང་དྲངས་འདུག་བྱ་བྱེད་ཐ་དད་དང་། བྱེད་པ་པོ་ལ་ཡོད་པའི་བྱ་བ་གཉིས་དོན་དག་གཅིག་པ་རེད་ཟེར། བྱ་བྱེད་ཐ་མི་དད་པ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཉིས་དོན་དག་གཅིག་པ་རེད་ཟེར། འདི་དཀའ་ངལ་མི་འདུག་ཨ། ད་གོང་གསལ་བྱ་ཚིག་རིགས་མི་འདྲ་བ་གང་ཞིག་ཡིན་རུང་གཉིས་ཀར་དུས་གསུམ་བཤད་དུ་ཡོད་ཀྱང་། བྱེད་པ་པོ་དང་བྱ་བའི་ཡུལ་དང་དངོས་པོ་བདག་དང་གཞན་གྱི་དབྱེ་བ་ནི་དང་པོ་ཁོ་ན་ལ་ཡོད་ཀྱི་ཕྱི་མ་ལ་མེད་པའོ་ཟེར། དང་པོ་ཁོ་ན་ལ་ཡོད་ཀྱི་ཟེར་ན། ཨ་ནི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཁོ་ན་ལ་བདག་གཞན་ཡོད་རེད་ཟེར། དངོས་སུ་མ་འབྲེལ་བའི་ལས་ལ་ཡོད་མ་རེད། ད་དཔེར་བརྗོད་སོགས་ནས་ཞུས་པ་ཡིན་ན། བྱ་ཚིག་འའོ་ད་འགྲེང་བུ་འདེ་བ་ས་འདེབས། འའོ་ད་ན་རོ་འདོ་ག་ས་འདོགས། ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་སྒྲུབ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྒྱུར། གའོ་ཅ་ན་རོ་གཅོ་ད་གཅོད། གའོ་ས་ན་རོ་གསོ་ད་གསོད། གའོ་ས་གི་གུ་གསི་ག་ས་གསིག་མའོ་ཆ་ན་རོ་མཆོ་ད་མཆོད་ལྟ་བུ་རྣམས་བྱུང་བའི་གནས་སྐབས་སུ་ཟེར། ཨ་ནི་ད་ལྟ་བ་དག་ཆ་རྐྱང་རྐྱང་བྲིས་འདུག་བ། འདི་ད་ལྟ་བ་དག་ཆ་རེད་ཟེར། བྱ་ཚིག་རེད་དེ། ད་ལྟ་བའི་དག་ཆ་རེད་ཟེར། ད་གལ་སྲིད་འདི་གི་འདི་ཨ་ནི་མ་འོངས་པ་བྲི་དགོས་བྱུང་སོང་ན་ཨ་ནི་འགྱུར་འགྲོ་དགོས། གའོ་ད་བ་གདབ། བ་ཡ་བཏགས་བྱ་གི་གུ་ཡི། གདབ་བྱའི་ས་བོན། གའོ་ད་ག་ས་གདགས། བ་ཡ་བཏགས་བྱ་འ་གི་གུ་འི། གདགས་བྱའི་མིང་། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བ་ཡ་བཏགས་བྱ་འ་གི་གུ་འི། བསྒྲུབ་བྱའི་ལྷ། བའོ་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བསྒྱུར། བ་ཡ་བཏགས་བྱ་འ་གི་གུ་འི། བསྒྱུར་བྱའི་དཔེ་ཆ། གའོ་ཅ་བཏགས་གཅད། བ་ཡ་བཏགས་བྱ་འ་གི་གུ་འི། གཅད་བྱའི་ཤིང་། གའོ་ས་བཏགས་སྒསེ། བ་ཡ་བཏགས་བྱ་འ་གི་གུ་འི། གསད་བྱའི་ལུག། གའོ་ས་གི་གུ་གཟི་ག་ས་གཟིགས། བ་ཡ་བཏགས་བྱ་འ་གི་གུ་འི། གཟིགས་བྱའི་བརྙན་འཕྲིན། མའོ་ཆ་ན་རོ་ཆོ་ད་མཆོད། བ་ཡ་བཏགས་བྱ་འ་གི་གུ་འི། མཆོད་བྱའི་ལྷ་རྣམས་ལས་ཟེར། ཞེན་པའི་བྱེད་པ་པོ་གོ་རིམ་བཞིན་དུ་ཟེར། ས་བོན་འདེབས་པ་པོ། མིང་འདོགས་པ་པོ། ལྷ་སྒྲུབ་པ་པོ། དཔེ་ཆ་བསྒྱུར་བ་པོ། ཤིང་གཅོད་པ་པོ། ལུག་གསོད་པ་པོ། བརྙན་འཕྲིན་ལ་གཟིགས་པ་པོ། ལྷ་མཆོད་པ་པོ་ཞེས་བྱ་བའི་ཡུལ་ལས་གཞན་པའི་བྱེད་པ་པོ་ཞིག་དངོས་སུ་ཡོད་པར་བརྟེན། བྱ་ཚིག་འདི་རིགས་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་ཟེར། བྱས་ཙང་། འདོགས་པ་པོ། གདགས་བྱ། སྒྲུབ་པ་པོ། བསྒྲུབ་བྱ། གཅོད་པ་པོ། བཅད་བྱ། གསོད་པ་པོ། གསད་བྱ་ཞེས་བྱས། བྱ་བའི་ཡུལ་དང་། བྱ་བའི་ཡུལ་དང་། བྱེད་པ་པོ་གཉིས་ལོགས་སུ་བཤད་ཀྱི་ཡོད་པ་སོང་ཙང་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་གྱི་ཡོད་རེད་ཟེར། ད་དེའི་གི་ལྡོག་ཕྱོགས། དཔེར་ན་འའོ་ག་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་ལྟ་བུ། འའོ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་བསྒྱུར་ལྟ་བུ། འའོ་ཆ་གི་གུ་ཆི། ཆ་དང་ཆད། དེ་ཚོ་བྱ་བ་རེད་དེ། ཡིན་ནའི་བྱེད་པ་པོ་འདི་རེད་ཟེར་མཛུབ་གུ་བཙུགས་རྒྱུ་མེད་པ་སོང་ཙང་དངོས་སུ་མ་འབྲེལ་བ་ཟེར། སྐབས་འདིར་འདི་བྱེད་པ་པོ་རེད། འདི་བྱ་བའི་ཡུལ་རེད་ཟེར་མཛུབ་གུ་བཙུགས་སོང་ན། ཨ་ནི་བཙུགས་མི་ཐུབ་པ་ཆགས་ཀྱི་ཡོད་རེད། བྱས་ཙང་ཐོག་མར་ང་ཚོ་ག་རེ་ཤེས་དགོས་རེད་ལབ་ཡིན་ན། ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ། བྱ་བའི་ཡུལ་ལ་ཡོད་པའི་བྱ་བ། ལེགས་སྦྱར་སྐད་ཀྱི་དབང་དུ་བྱས་པ་ཡིན་ན། ས་ཀརྨ་ཀྲི་ཡ། ཨ་ཀརྨ་ཀྲི་ཡ། ཨིན་ཇིའི་སྐད་ཀྱི་དབང་དུ་བྱས་པ་ཡིན་ན། Transitive verb། བྱ་བྱེད་ཐ་དད། བྱེད་པོ་གཞན་དང་དངོས་སུ་འབྲེལ་བ། Intransitive verb། ཨ་ཀརྨ་ཀྲི་ཡ། བྱེད་པོ་གཞན་དང་དངོས་སུ་མ་འབྲེལ་བ། བྱེད་མེད་ལས་ཚིག། འོ་ད་འདི་གཉིས་དང་པོ་དང་པོ་མཁྱེན་དགོས་རེད་ཟེར། དཔེར་ན། སྨོན་ལམ་གྲུབ་སོང་ལབ་པ་ཡིན་ན། ཨ་ནི་སྨོན་ལམ་འགྲུབ་པ་དེ་དངོས་སུ་མ་འབྲེལ་བའི་བྱ་བ་རེད། རྒྱུ་མེད་པ་དང་མ་རེད་དེ། སྔོན་གྱི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་གྲུབ་པ་རེད་མ་གཏོགས་དེ་རིང་ཨ་ནི་བྱེད་པ་པོ་གཅིག་གིས་རྒྱུ་མཚན་དུ་བྱས་བྱས་སྨོན་ལམ་དེ་གྲུབ་པ་མིན་པ་རེད། དེ་ཡིན་པ་སོང་ཙང་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་དེ། བྱེད་པོ་གཞན་དང་དངོས་སུ་མ་འབྲེལ་བའི་དུས་འདས་པ་རེད་ཟེར། དེ་ནས་དུས་གསུམ་གྱི་དག་ཆ་དེ་མ་ཤེས་ན། བདག་གཞན་གྱི་ཁྱད་པར་ཤེས་ཡག་གི་ཐབས་ཤེས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དུས་གསུམ་གྱི་དག་ཆ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་བདག་གཞན་མཛད་དགོས་པའི་རྒྱུ་མཚན་དེ་ཡང་གཙོ་བོ་དུས་གསུམ་གྱི་འགྲོ་སྟངས་དེའི་ནང་ནས་ཀྱང་ད་ལྟ་བ་དང་མ་འོངས་པ་གཉིས་ག་དུས་འབྲི་དགོས་རེད། ག་འདྲས་འབྲི་དགོས་རེད། དེ་སློབ་ཁྲིད་བྱེད་དོན་དག་ལ་བདག་གཞན་མཛད་ཀྱི་ཡོད་རེད་ཞུ་ཡིན། སློབ་དཔོན་ཆེན་པོ་ཐུབ་བསྟན་མཆོག་གྲུབ་ལྟ་བུ་ཡིན་ན། ང་མི་ཡིན་ལབ་ཡིན་ན་ང་དེ་བྱེད་པ་པོ་རེད་ཟེར། ང་རང་ཚོའི་སྲོལ་རྒྱུན་གྱི་བརྡ་སྤྲོད་བྱས་པ་ཡིན་ན་ང་མི་ཡིན་ལབ་པའི་སྐབས་སུ་ང་བྱེད་པ་པོ་རེད་མི་ཟེར་བ་རེད། ཡིན་ན་ཡང་། ཁོང་གིས་བྱེད་པ་པོ་རེད་གསུང་བའི་གི་མཐར་ཐུག་དམིགས་ཡུལ་འགྲུབ་པ་ག་རེ་ལབ་ཡིན་ན། ང་མི་ཡིན་ལབ་པའི་སྐབས་སུ་སུའི་སྐོར་བཤད་ཀྱི་ཡོད་རེད་ཟེར་ན། ང་ཡི་སྐོར་བཤད་ཀྱི་ཡོད་རེད་བ། བྱས་ཙང་གང་གི་སྐོར་བཤད་ཀྱི་ཡོད་པ་ཡིན་ན་ཡང་། སུའི་སྐོར་བཤད་ཀྱི་ཡོད་པ་ཡིན་ན་ཡང་འདི་ལ་ཨ་ནི་བྱེད་པ་པོ་ཟེར་མིང་བཏགས་བཞག་རེད། དེ་ག་རེ་ཟེར་ན་ཨིན་ཇིའི་ནང་ལ་སབ་ཇེཀ་དང་པི་རེ་ཌི་ཀེཊ་ཟེར་ཚིག་གྲུབ་ཅིག་དུམ་བུ་གཉིས་ལ་བཏང་ཡོད་པ་སོང་ཙང་དང་པོ་དེ་ལ་སབ་ཇེཀ་ལ་འདི་ལ་བྱེད་པ་པོ་ལབ་རེད། ཡང་ན་ཁྱད་གཞི་ལབ་རེད། གཉིས་པ་དེ་ལ་མི་ཡིན་ཟེར་མཁན་དེ་ཁྱད་གཞི་དེའི་སྐོར་ལབ་ཀྱི་ཡོད་རེད་བ། དེ་ལ་པི་རེ་ཌི་ཀེཊ་ཟེར་བ། བྱས་ཙང་ལུང་པ་གཞན་པ་གི་བརྡ་སྤྲོད་གཞིར་བཟུང་གི་ཐོག་ནས་གསུངས་པའི་སྐབས་སུ་ང་མི་ཡིན་ཟེར་མཁན་དེ། ང་དེ་སབ་ཇེཀ་རེད། བྱེད་པ་པོ་རེད། མི་ཡིན་ཟེར་མཁན་དེ་ནི་གང་སྐོར་བཤད་པ་དེ་རེད་དེ། བྱས་ཙང་དེ་འདྲའི་གསུངས་པའི་སྐབས་སུ་མཚམས་མཚམས་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་བ། ང་རང་ཚོ་སྲོལ་རྒྱུན་ནང་ལ་དེ་འདྲ་མེད་པ་སོང་ཙང་འདི་གསུང་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་ཡོད་ན་ཁོང་རང་ལེགས་སྦྱར་ལ་མཁས་པ་རེད། བོད་ཀྱི་བརྡ་སྤྲོད་ལ་མཁས་པ་རེད། ཨིན་ཇི་ལ་སོགས་པའི་སྐད་ཡིག་དེ་ཚོ་ལ་མཐོང་མྱོང་རེད། ལྷག་པར་དུ་ལྟ་གྲུབ་ལ་ཞེ་དྲག་གི་ཚད་མཐོ་བའི་མཁས་པ་དེ་འདྲ་རེད། ཡིན་ནའི་ཁོ་རང་གི་སློབ་མ་ཚང་མ་ལོ་རྒྱ་གར་བ་རེད། དེའི་ནང་ནས་རྒྱ་གར་གྱི་དམག་དཔོན་དེ་འདྲ་རེད། དེ་ཡིན་པ་སོང་ཙང་ཁོང་ཚོ་དབྱིན་ཇི་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་ཧིན་དི་ལ་སོགས་པ་དེ་ཚོ་རྒྱུས་མངའ་ཆེན་པོ་ཡོད་རེད། བོད་སྐད་བསླབ་པའི་སྐབས་སུ་འདི་བྱེད་པ་པོ་རེད་ལབ་པ་ཡིན་ན། ཨ་ནི་སབ་ཇེཀ་ཊི་ཟེར་ཚིག་དེ་བེད་སྤྱོད་བཏང་བ་ཡིན་ན་གང་ལྟར་ཨ་ནི་སློབ་མ་དེ་ཚོ་ལ་དོན་དག་ཏག་ཏག་གསལ་པོ་ཆགས་ཀྱི་ཡོད་རེད། སབ་ཇེཀ་ཊི་མ་གསུངས་པ་ཡིན་ན་ཨ་ནི་སྐད་ཡིག་གཞན་པ་དང་མ་སྦྱར་བྱས་བོད་རང་གི་ཐུན་མོང་མ་ཡིན་པ་གསུང་གི་ཡོད་པ་སོང་ཙང་ཁོང་ཚོ་ལ་གོ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲའི་དབང་གིས་ཨ་ནི་ང་དེ་བྱེད་པ་པོ་ཡིན་ལབ་ས་རེད། འོ་འདུག་སེ་ཡིན་ས་རེད། སྲོལ་རྒྱུན་ནི་འདི་འདྲ་གསུང་གི་མ་རེད། ད་སྲོལ་རྒྱུན་ནས་མ་གསུངས་པ་ཡིན་ན་ཡང་ཨ་ནི། སྲོལ་རྒྱུན་ནང་ལ་དེ་འདྲ་གསུངས་པ་ཡིན་ན་ཏན་ཏན་འགྲིག་གི་ཡོད་ཀྱི་མ་རེད་དེ། ཡིན་ནའི་དགག་བྱ་དགོས་པའི་དབང་གིས་ཨ་ནི་ཕ་རོལ་པོ་གསལ་པོ་བཟོ་ཡའི་དོན་དག་ལ་དེ་འདྲ་གསུངས་པ་ཡིན་ནའི་ཏན་ཏན་སྐྱོན་ཡོད་ཀྱི་མ་རེད་དྲན་གྱི་འདུག་བྱས་ཙང་འདིའི་སྐོར་ལ་ད་འདུག་སེ་བྱས་འགྲེལ་བཤད་ཅིག་ཞུ་གི་ཡིན་ར། འགྲེལ་བཤད་མ་ཞུས་གོང་ནས་ཕལ་ཆེར་དེ་ཐེངས་མ་གཅིག་མཚམས་བཞག་དགོས་ཡོད་ས་རེད། སྐར་མ་25་ཚོགས་འདུག་བ།